འོ་ཨ་ནི་ཡང་གི་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་འདྲའི་བརྙན་ཐུང་238་དེ་ཅིག་གསན་ན་བསམས་སོང་། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་238་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ང་ཚོ་ཟླ་བ་2་ཙམ་གྱི་སྔོན་ལ་ཨ་ནི་ད་ད་ལྟ་ང་ཚོ་ད་ཁ་ཆེ་ལུང་པ་ད་ལྟ་ཨི་རན་གྱི་ནང་ལ་ཨ་ནི་ད་ད་ལྟ་ཨི་རན་གྱི་མི་མང་ཡིན་ན་ཡང་ད་ལྟ་ག་ད་དམིགས་སུ་བཀར་བྱས་ཨ་ནི་ག་ད་ཨི་རན་བུད་མེད་ཀྱི་ངོས་ནས་ཨ་ནི་ཨི་རན་གཞུང་ལ་ག་ད་སྐད་འབོད་ཤུགས་ཆེ་བོ་རྒྱག་ཡ་ཡང་མིན་ན་ངོ་རྒོལ་ཤུགས་ཆེ་བོ་རྒྱག་ཡ་དེ་འདྲ་གི་ད་ག་ད་གནས་ཚུལ་གལ་ཆེ་བོ་ཞིག་ཁ་སང་གི་མ་ཨི་རན་ལ་སླེབས་པ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ག་ད་དེ་དང་འབྲེལ་བ་ཡོད་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཞིག་ཨ་ནི་ཨི་རན་ལ་སླེབས་བསྡད་ཀྱི་རེད། དཔེར་ན་ག་རེ་འདྲ་སླེབས་ཀྱི་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་སྐད་འབོད་རྒྱག་མཁན་གྱི་མི་མང་ཡིན་ན་ཡང་མིན་ན་གང་ལྟར་བུད་མེད་ལ་ཏོག་ཙམ་ད་རྒྱལ་ཁ་ཐོབ་ཡོད་པའི་དེ་རིགས་ཀྱི་གནས་ཚུལ་ཡོང་གི་ཡོད་རེད། རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ད་ལྟ་གང་ད་ལྟ་གི་ཨི་རན་གཞུང་དེ་གི་ངོས་ནས་ཨ་ནི་ད་གང་ལྟར་སྐད་འབོད་རྒྱག་ཡ་ཡི་མངོན་འདོད་དེ་སྒྲུབ་ཀྱི་ཡིན་མདོག་མདོག་དེ་རིགས་སྐད་ཆ་ཅིག་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གལ་སྲིད་དེ་དངོས་གནས་ཁོ་ཚོ་སྒྲུབ་པའི་དེ་འདྲ་གི་ད་དཔེ་འཆར་གཞི་འདྲ་བོ་ཡིན་ན་ཡང་དེ་འདྲ་ཅིག་ཁོ་ཚོ་སྒྲུབ་ཀྱི་ཡོད་ན་ཨ་ནི་ད་དེ་རྒྱལ་ཁ་ཞེ་པོ་ཅིག་ཡིན་པ། ཨ་ནི་དེ་རྒྱལ་ཁ་དེ་ད་ག་སེ་ང་ཚོ་རྒྱལ་ཁ་ཙམ་མ་ཡིན་པ་ཨ་ནི་ཡང་ཏོག་ཙམ་གང་ལྟར་ལོ་རྒྱུས་ནང་ལ་གང་ལྟར་སྐད་རྒྱས་དེར་རྒྱལ་ཁ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ཡང་དེ་ཁོ་ཏོག་ཙམ་འགྱུར་བ་ཡིན་ན་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཆགས་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་བཤད་ཅིག་ཆགས་བསྡད་ཀྱི་འདུག་བ། དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བྱས་ན་ད་ལྟའི་ཆ་ལ་ཕེ་དེ་འདྲ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕེ་གང་ལྟར་ད་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཡང་མིན་ཏོག་ཙམ་གནས་ཚུལ་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ད་ལྟའི་ཆ་ལ་སླེབས་ཀྱི་ཡོད་རེད་བ། ད་དེ་ཡང་དེ་ལྟར་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཛ་དྲག་པོ་འདྲ་བོ་དེ་ག་རེ་སླེབས་རེད་ཟེར་ན། ད་དེ་ད་ལྟ་གོང་དུ་ཉི་མ་2་ཙམ་གྱི་སྔོན་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ར་ཤི་ཡའི་ད་མཁའ་དམག་གི་དེ་རེད་ད་དམག་སྒར་ལབ་རེད་བ། འོ་དེ་འདྲ་གཉིས་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཅིག་ཐེབས་ཡོད་རེད་བ། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨ་ནི་ཨེར་བེ་སི་ལབ་མཁན་འདུག་བ། འོ་དེ་འདྲ་ལ་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་ཐེབས་རེད་བ། དཔེར་ན་འདི་གི་གཏོར་སྐྱོན་ཐེབས་ས་ས་ཆ་དེ་གཉིས་ལ་ག་ལབ་ཟེར་ན། ཨ་ནི་རམ་ཛན་དང་ཨ་ནི་ཨེང་གལ་ལབ་མཁན་དེ་འདྲ་གི་ད་ས་ཆ་གཉིས་འདུག་བ། ཨ་ནི་དམིགས་བསལ་འདི་གི་ས་ཆ་གཉིས་དེ་ཡང་གང་ལྟར་བས་དེ་ད་ར་ཤི་ཡའི་ནང་ལོགས་ལ་ཡོད་རེད་བ། དེ་ཧང་སང་གང་ལྟར་བས་ཁ་ལོ་ད་ར་ཤི་ཡ་ཁོ་རང་བས་དེ་ད་ཁ་ལོ་དེ་རྒྱལ་ཁབ་ཁོ་རང་གི་དཀྱིལ་མ་ལ་ཡོད་རྒྱུ་དེ་འདྲ་གི་ས་ཆ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ཡིན་གང་ལྟར་མདང་དགོང་འདུག་བ། ཨ་ནི་ད་དེ་གི་དམག་སྒར་གཉིས་ལ་གང་ལྟར་ད་དེ་རིང་གཏོར་སྐྱོན་ཐེབས་རེད་བ། ཨ་ནི་དེ་གཏོར་སྐྱོན་ཐེབས་དེ་ན་ད་ང་ཚོ་གཏོར་སྐྱོན་བཏང་མཁན་དེ་ག་རེ་ཟེར་ན། ད་ཡང་མ་ན་ང་ཚོ་བོད་སྐད་ནས་ཤོད་ན་མི་མེད་གནམ་གྲུ། ཨིན་ཇི་སྐད་ནས་ཤོད་ན་ཌྲོན་ལབ་མཁན་འདུག་བ། འོ་དེ་བེད་སྤྱོད་བྱས་བྱས་ཨ་ནི་ད་གཏོར་སྐྱོན་བཏང་བཞག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་རྙོག་དྲ་དེ་ག་ལས་རེད་ཟེར་ན། ཨ་ནི་ད་དེ་ཡང་སྙིང་སུས་གཏོར་སྐྱོན་བཏང་རེད། རེད་བ། ད་སྤྱིར་བཏང་ཕེ་ར་ཤི་ཡའི་ངོས་ནས་ག་རེ་བཤད་རེད་ཟེར་ན། ད་དེའི་གཏོར་སྐྱོན་དེ་ཨ་ནི་ཡུཀ་རེན་གྱིས་ནས་བཏང་ལབ་རེད་བ། ད་ཡིན་ན་ག་ད་ད་ལྟའི་ཆ་ལ་ག་ད་ཡུཀ་རེན་གྱི་ངོས་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ད་དེ་ག་ལ་གང་འཚམ་ཡུཀ་རེན་གྱིས་གཏོར་ཡོད་པ་ད་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དེ་ཡུཀ་རེན་གྱིས་གཏོར་མེད་པ་ན་ཨ་ནི་གཞན་མ་ཞིག་ད་ད་ཕེ་གཏོར་དགོས་མཁན་ཡིན་ན་ཡང་དེ་རིང་གི་གཏོར་དགོས་རྒྱུ་མཚན་ཟེར་མཁན་ཐུག་གི་མི་འདུག་རྒྱལ་ཁབ་ཆུང་བ་ཅིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ག་ལོ་ད། དེ་འདྲའི་གི་གནས་ཚུལ་ཅིག་སླེབས་ཀྱི་འདུག་བ། ཨ་ནི་ད་དེ་གི་མཉམ་དུ་ད་རུང་གལ་ཆེ་བ་ཞིག་ཨ་ནི་ད་ད་ལྟའི་ཆར་གང་ལྟར་ཕེ་ད་ར་ཤི་ཡ་བས་དེ་རྒྱལ་ཁབ་ནང་ལོགས་ལ་ཡོད་རྒྱུ་དེ་འདྲའི་གི་དམག་སྒར་གཉིས་ལ་གཏོར་སྐྱོན་བཏང་ཡ་དེ་ཨ་ནི་ཡང་ད་ལན་གྱི་དམག་ནང་ལ་དེ་འགྱུར་བ་བཏང་བ་སོགས་ལ་གལ་ཆེ་བོ། ཨ་ནི་འགྱུར་བ་གལ་ཆེ་བོ་ཙམ་མ་ཟད་ཨ་ནི་ད་ད་ལན་དེ་ད་གཏོར་སྐྱོན་བཏང་ཡ་དེ་གི་ཁྲོད་ནས་ཨ་ནི་ཡང་ར་ཤི་ཡའི་དེ་འདྲའི་ད་དམག་གི་ཞན་ཆ་ཡིན་ན་རེད། ཡང་མིན་ན་གང་ལྟར་དེ་ཁོང་ཚོ་ངོ་ཚ་བོ་ཆགས་རེད་ལབ་རེད། རེད་བ། ད་དེ་ཡང་ཞན་ཆ་དང་ངོ་ཚ་བོ་ཆགས་ཀྱི་གནད་འགག་ག་རེ་ཆགས་ལབ་ན། ཨ་ནི་ད་ད་ལན་ད་ལྟ་ཕེ་གཏོར་སྐྱོན་བཏང་ས་གི་དམག་སྒར་གཉིས་རེད་བ། ཨ་ནི་དེ་དམག་སྒར་གཉིས་ནང་ལ་བཞག་ག་ཡི་གནམ་གྲུ་དེ་ཚོ་ཧང་སང་དམག་གི་གནམ་གྲུ་གལ་ཆེ་བོ་ནོར། ད་དོ་དོ་ཤན་དེ་གི་གནམ་གྲུ་དེ་ཚོ་ཨ་ནི་བམ་དང་མ་སོང་ན་རྡུལ་ཕྲན་མཚོན་ཆ་ཁུར་མཁན་གྱི་དེ་རིགས་གནམ་གྲུ་དེ་ཡིན་པ་རེད་བ། ཨ་ནི་རྡུལ་ཕྲན་མཚོན་ཆ་ཁུར་ག་ཆ་ཁུར་བྱས་གཏོར་སྐྱོན་བཏང་ཡི་དེ་འདྲའི་གནམ་གྲུ་དེ་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲའི་གི་དམག་སྒར་གལ་ཆེ་བོ་ལ་ག་ད་ཡུཀ་རེན་གྱིས་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཡང་དེ་ག་ལ་གང་འཚམ་རྒྱལ་ཁ་ལབ་རེད། ཡང་མིན་དེ་ག་ལ་གང་འཚམ་ད་དེ་འགྱུར་བ་བཏང་མ་སོང་ན་གལ་ཆེ་བོ་ཅིག་རེད་ལ་རེད་བ། ཨ་ནི་ད་དེ་གི་མཉམ་དུ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་སྤྱིར་བཏང་ང་ཚོ་ར་ཤི་ཡ་ལབ་མཁན་དེ་དམག་དང་མཚོན་ཆ་ག་དཔེ་ཞེ་པོ་ཅིག་ལབ་ཀྱི་ཡོད་རེད་དེ། ཨ་ནི་ད་ད་ལྟའི་ཆ་ལ་ཞེ་དྲག་བྱེད་ཡ་མི་འདུག་ལབ། ད་དེ་བྱེད་ཡ་མེད་པ་གནད་འགག་དེ་གོ་ཐུབ་ན། ཨ་ནི་ད་དེ་འདྲའི་གི་དམག་སྒར་གལ་ཆེ་བོ་རེད་བ། ཨ་ནི་ད་དེ་འདྲའི་གང་ལྟར་ཕེ་གནམ་གྲུ་གལ་ཆེ་བོ་དེ་ཚོ་གང་ལྟར་ རྒྱལ་ཁབ་གཞན་མ་ཅིག་གཏོར་བའི་སྐབས་སུ་ཨ་ནི་དེ་ཚོ་བཀག་ཡའི་མཚོན་ཆ་ཅིག་མི་འདུག་ཨ་ལོ། ད་ར་ཤི་ཡ་ལ་རེད་བ། ད་སྤྱིར་བཏང་དེ་ཚོ་རྦད་དེ་ད་ག་སེ་དམག་སྒར་ད་རེད་མི་འདུག་ད་ལྟ་ང་ཚོ་རྡུལ་ཕྲན་མཚོན་ཆ་གཡུག་མཁན་གྱི་གནམ་གྲུ་ཡིན་ན་དེ་འདྲས་ཀྱི་དམག་སྒར་གལ་ཆེ་བ་དེ་ཚོ་ག་ལ་གང་ས་སྲུང་སྐྱོབ་ཞེ་པོ་ཡོད་བ། ཨ་ནི་དེ་ཚོ་ལ་ལས་སླ་པོ་གང་ལྟར་གཏོར་སྐྱོན་བཏང་མ་ཐུབ་དེ་ད་དང་པོ་ནས་བཟོ་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་དེ་འདྲ་ཞིག་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ད་འདི་ག་ལ་གང་འཚམ་ད། ཕྱོགས་གཅིག་ནས་གང་ལྟར་ཡུཀ་རེན་གྱི་རྒྱལ་ཁ་ཡིན་པ། ད་རྒྱལ་ཁ་ལེན་དགོས་སུ་རྡོག་རྡོག་བཤད་ན་ཨ་ནི་ད་གལ་སྲིད་ཡུཀ་རེན་གྱི་ངོས་ནས་རྦད་དེ་ཕར་ར་ཤི་ཡའི་ས་མཚམས་དང་བརྒལ་ནས་གཏོར་བ་ཡིན་ན་ཨ་ནི་གཏོར་ཐུབ་པའི་གི་ནུས་པ་དེ་ཡུཀ་རེན་ལ་རེད་བ། ཡུཀ་རེན་ལ་ཡར་ལ་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ར་ཤི་ཡ་ད་ད་ལྟའི་ཆར་དམག་གི་སྒང་ནས་ཡིན་ན་ཡང་མིན་མཚོན་ཆ་སྒང་ནས་ཞེ་པོ་ཞན་ཆ་ཡིན་པ་ད་དངོས་གནས་སུ་ལས་གང་ལྟར་མཐོང་ཡོང་གི་འདུག་ལབ་ནས་དེ་འདྲས་ད་གང་ལྟར་བསམ་ཚུལ་རེད། ཡང་མིན་དེ་འདྲས་ཀྱི་ད་ཅིག་སྐད་ཆ་ཅིག་ད་ལྟའི་ཆ་ལ་གནས་ཚུལ་ཡོད་བཞིན་པ་དེ་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་དུ་ཨ་ནི་ད་དེ་འདྲས་ཀྱི་གང་ལྟར་གཏོར་སྐྱོན་ཞིག་ཐེབས་ཡོད་རེད་བ། ཨ་ནི་དམིགས་བསལ་ད་དེ་གི་གཏོར་སྐྱོན་དེ་ཡང་གལ་ཆེ་བོ་ཞིག་ག་རེ་ཆགས་ལ་ཟེར་ན་ཨ་ནི་ད་ད་ལྟའི་གཏོར་སྐྱོན་དེ་རྦད་དེ་ད་ར་ཤི་ཡའི་ས་མཚམས་དང་བརྒལ་ནས་འགྲོ་ཡོད་བ། ཨ་ནི་རྦད་དེ་ས་མཚམས་བརྒལ་བ་ཙམ་མ་ཟད་རྦད་དེ་ཞེ་པོ་ཅིག་གང་ལྟར་ར་ཤི་ཡའི་ནང་ལོགས་ཁོ་རང་ལ་གཏོར་འདུག་བ་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ས་མཚམས་དེ་ཚོ་ནང་ད་ཏིག་གཏོར་སྐྱོན་དེ་ཡོང་སྲིད་ཀྱི་རེད་དེ། དེ་རྦད་དེ་བར་ཤ་ར་ཤི་ཡའི་ས་མཚམས་དང་བརྒལ་འགྲོ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཏིག་ད་དམག་དེ་ཞེད་སྣང་ཚ་རུ་བཏང་ང་ཡིན་ན་རེད། ཡང་མིན་ཏིག་གང་ལྟར་ད་ཕའི་ནང་ལ་ཚུར་ཡུཀ་རེན་ལ་གཏོར་སྐྱོན་ཞེད་སྣང་ཚ་རུ་བཏང་གི་ཡོད་དམ་མེད་དེ་ད་སང་ཉིན་དུ་ལྟ་ཡ་མ་ད་ལྟ་དམིགས་བསལ་ཅིག་གས་བྱས་མི་འདུག་རེད་བ། ད་སྤྱིར་བཏང་དེ་ལ་དགྲ་ཤ་ལེན་གྱི་ཆེད་དུ་ད་ད་ལྟ་མདང་དགོང་དུ་གཟའ་ཟླ་བ་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་ཡང་དེ་ལྟ་མཚོན་ཆ་གི་ཆར་པ་འདྲ་ཅིག་བབས་ཡོད། ད་རྡོག་རྡོག་བཤད་ན་ཨ་ནི་ཡུཀ་རེན་གྱི་ད་གྲོང་ཁྱེར་ཆེ་ཁག་མང་པོ་ཞེ་པོ་ཅིག་ནང་ཁོ་ཚོ་གིས་ད་རྦད་དེ་ཞེ་པོ་གཏོར་སྐྱོན་བཏང་ར། གཏོར་སྐྱོན་བཏང་ང་དེ་ཡང་རྦད་དེ་དམིགས་སུ་བཀར་བྱས་གློག་ཁང་དང་ཆུ་མཛོད་དེ་ཚོ་ལ་བཀར་བྱས་གང་ལྟར་གཏོར་སྐྱོན་ཞེ་པོ་བཏང་འགྲོ་བ་དེ་ཡང་ད་ད་ལན་ང་ཚོ་མདང་དགོང་གཟའ་ཟླ་བ་རང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་སྤྱིར་བཏང་ཁོ་ཚོ་གཏོར་སྐྱོན་བཏང་ཡང་དེ་ད་དགྲ་ཤ་ལེན་པར་ད་གལ་ཆེ་གི་མི་འདུག་ད་དེ་གཏོར་སྐྱོན་ད་ཁ་སང་གི་མ་ནས་ཁོ་ཚོ་འགོ་བཙུགས་བཏང་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ཡང་དེ་ད་མདང་དགོང་དང་ཨ་ནི་དེ་རིང་གི་ནང་ལ་ཨ་ནི་ད་དེ་འདྲས་ཀྱི་གནས་ཚུལ་གལ་ཆེ་བ་དེ་འདྲས་ཀྱི་འགྱུར་བ་ཅིག་ཕའི་ནང་སླེབས་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེའི་མཉམ་དུ་ད་རུང་ཡང་གལ་ཆེ་བོ་ཞིག་ད་ལྟ་ག་རེ་ཟེར། ད་ལྟ་མདང་དགོང་དུ་ཕའི་ད་ལྟ་ས་ཁུལ་གཉིས་ས་ཁུལ་ལ་ཡང་དེ་རིང་དམག་སྒར་གཉིས་ལ་གཏོར་སྐྱོན་བཏང་འདུག་བ། ཨ་ནི་དེ་གཏོར་སྐྱོན་བཏང་ཚར་རྗེས་ལ་ཨ་ནི་ད་དེ་རིང་དུ་ཡང་འགོ་ནས་ད་ལྟ་ག་རེ་ཟེར་དེ་ར་ཤི་ཡའི་སྣུམ་ཁང་ཞིག་ལ་ཨ་ནི་ཡང་འགོ་ནས་གཏོར་སྐྱོན་བཏང་བཞག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དམག་དེ་ཡི་ཁ་ཕྱོགས་ལ་འོ་རེད། ཡང་མིན་ན་དམག་དེ་གི་ད་ཕའི་གནས་སྟངས་དེ་ཏིག་ཛ་དྲག་རུ་འགྲོ་ཡ་རུ་ཆགས་བསྡད་འདུག་བ། ད་ཛ་དྲག་རུ་ག་རེ་འགྲོ་ཡི་ལབ་ཟེར་ན། ད་ད་ལྟའི་ཆ་ལ་རྦད་དེ་དམག་དེ་ཡུཀ་རེན་གྱི་ས་ཁུལ་ནང་ཙམ་མ་ཡིན་པ་ཨ་ནི་ད་ར་ཤི་ཡའི་ནང་ལ་ཡང་ད་གང་ལྟར་ཕར་རྒྱ་ཆེར་འགྲོ་ཡི་འདུག་བ། ད་ར་ཤི་ཡའི་ནང་གཏོར་སྐྱོན་བཏང་ནས་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། དེ་ཅན་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ལྟ་མདང་དགོང་དུ་གང་ལྟར་ཕའི་ད་ལྟ་ར་ཤི་ཡའི་ནང་ལོགས་ཡོད་རྒྱུ་དེ་རིགས་དམག་སྒར་གཉིས་ལ་གཏོར་སྐྱོན་བཏང་མཁན་གྱི་མཚོན་ཆ་འདྲ་བོ་དེ་ཕལ་ཆེར་ད་ར་ཤི་ཡ་ཁོ་རང་གི་ཟེར་རྒྱུ་མཚོན་ཆ་དེ་ཡིན་ས་རེད། ཕལ་ཆེར་ད་ང་ཚོ་དེ་མི་མེད་གནམ་གྲུ་ཡིན་ན་རེད། ཡང་མིན་སྤྱིར་བཏང་གི་མཚོན་ཆ་ག་རེ་ཅིག་ཡིན་པ་དེ་གང་ལྟར་ར་ཤི་ཡ་ཁོ་རང་གི་སྔོན་མ་སྔོན་མ་དེ་རེད་ཟེར་རྒྱུ་མཚོན་ཆ་འདྲ་བོ་ཅིག་ཕལ་ཆེར་ཡིན་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་མདང་དགོང་དང་དེ་རིང་ནང་ལ་ཨ་ནི་ད་གནས་ཚུལ་གལ་ཆེ་བོ་རེད། ཡང་མིན་འགྱུར་བ་གནད་འགག་ཅན་དེ་ཚོ་ལས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་སང་ཉིན་གནངས་ཉིན་དུ་བ་ད་ར་ཤི་ཡའི་ངོས་ནས་ཨ་ནི་ད་གང་ལྟར་ཕའི་ར་ཤི་ཡའི་ནང་ལ་དམག་སྒར་ད་གཏོར་སྐྱོན་བཏང་ལ་གཞིགས་པའི་ཨ་ནི་ཡང་ཁོང་ཚོ་གི་ཏིག་ཞེད་སྣང་ཚ་བོ་ག་རེ་བྱེད་ཀྱི་འདུག་ལབ་མཁན་དེ་ད་ང་ཚོ་སང་ཉིན་གནངས་ཉིན་དུ་ལྟ་ཡ་ཅིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་ཤུགས་ཆེ་བོ་ད་མདང་དགོང་གཟའ་ཟླ་བ་ལ་གཏོར་རེད་རེད་བ། ད་ཡིན་ན་དེ་ལས་ཡང་ཞེད་སྣང་ཚ་རུ་འགྲོ་ཡི་འདུག་འགྲོ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ད་མདང་དགོང་དུ་བ་རང་ད་ཁ་སང་གི་བརྙན་ཐུང་དེ་ད་137་ནང་སྐད་ཆ་བཤད་ཡིན་པ། ངས་ག་རེ་བཤད་ཡིན་ལབ་ན། ད་དེ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་ནི་G7་གཉིས་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་གང་ལྟར་ར་ཤི་ཡའི་སྣུམ་ལ་དེ་འདྲའི་གང་ལྟར་ད་དཔལ་འབྱོར་གྱི་ཉེས་པ་སོགས་ལ་བཏང་བཞག་ཡིན་པ། ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་པི་རེ་སི་ཀེབ་ལབ་མཁན་དེ་འདྲའི་གི་ད་དཔལ་འབྱོར་གྱི་ཉེས་པ་ཞིག་བཏང་འདུག་ལབ་པ། འོ་དེ་ཉེས་པ་བཏང་ང་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡ་ཡིན་ག་རེ་བྱས་ན། ཨ་ནི་དེའི་དཔལ་འབྱོར་དེ་ཉེས་པ་ནང་ལ་འཛུལ་ཞུགས་བྱེད་མཁན་གྱི་རྒྱལ་ཁབ་སུ་གཅིག་ལ་ཨ་ནི་སྣུམ་བཙོང་གི་མེད་ལབ། ད་ར་ཤི་ཡའི་སྣུམ་རེད་བ། ད་རྡོག་རྡོག་དེ་ལབ་ཡོད་སྐབས་སུ་ཨ་ནི་G7་དེ་ཡིན་པ་ཡས་ཡིན་པ་རེད། ཨ་ནི་དེ་མཉམ་དུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ད་ང་ཚོ་རྒྱལ་ཁབ་ཁ་ཤས་མང་པོ་སྦྱར་བ། འོ་ཁོང་ཚོ་སུ་གཅིག་དེའི་ནང་ལ་འཛུལ་བ་ཡིན་ན་ཨ་ནི་ད་གང་ལྟར་དེ་འཛུལ་རྒྱུ་དེ་ལ་ཨ་ནི་ར་ཤི་ཡས་གང་ལྟར་སྣུམ་བཙོང་གི་མེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་སྐད་ཆ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་དེ་འདྲའི་རྒྱལ་ཁབ་ཁ་ཤས་དཔེར་ན་ང་ཚོ་ཧང་ག་རི་ཡ་འདྲ་བོ་རེད། ཡང་མིན་ན་ད་ལྟ་དེ་སོ་ལོ་ཝི་ཀི་ཕལ་ཆེར་སོ་ལོ་ཝི་ཀི་ཟེར་འདུག་བ། འོ་དེ་འདྲའི་རྒྱལ་ཁབ་ཁ་ཤས་ཤིག་ད་དེ་སྐད་ཤོད་གི་ཡང་མིན་ན་ཁོང་ཚོ་དེ་སྐད་ཤོད་གི་སྐད་ཁ་ཤས་ཤོད་ན་ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་ཨ་ནི་ང་ཚོ་ལ་སྣུམ་བཏང་ཡ་དེ་བཀག་པ་ཡིན་ན་ཨ་ནི་ང་ཚོ་ད་སྣུམ་ལམ་སང་གཞན་པ་ཅིག་སྣུམ་ལེན་ས་དེར་གལ་ཡོད་མ་རེད་ལབ་རེད་བ། འོ་དེ་འདྲའི་གང་ལྟར་དཀའ་ངལ་ཞིག་ད་ལྟའི་ཆར་སླེབས་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་གང་ལྟར་དེ་གི་སྣུམ་བཀག་ཡ་དེ་ལ་གཞིགས་བྱས་ད་དཀའ་ངལ་དེ་ག་ཚོད་ཆེ་རུ་འགྲོ་གི་འདུག་ཡང་དེ་ལ་གཞིགས་བྱས་ཡུ་རོབ་ནང་ལ་དཀའ་ངལ་ག་ཚོད་ཞིག་འཕྲད་ཀྱི་འདུག་ལབ་མཁན་དེ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་དུ་བལྟས་ཅིག་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལྟ་ར་ཤི་ཡའི་སྣུམ་བཀག་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་སྣུམ་བཀག་བྱས་ཕར། ད་ལྟ་རྒྱལ་ཁབ་གཞན་པ་ཅིག་ལ་དམག་བཙོང་བ་ལ་ཡོད་ད་ཞེ་དྲག་ད་དཀའ་ངལ་འཕྲད་ཀྱི་མ་རེད་ལོ། ད་ལྟ་གནས་ཚུལ་ཡེ་ཤེས་པ་དེ་རེད་བ། ད་དེ་མ་འཕྲོད་རྒྱུ་མཚན་ག་རེ་ལབ་ན་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་རྒྱལ་ཁབ་ཚོ་ལ་སྣུམ་བཙོང་གི་མིན་ལབ་མཁན་དེ་ཚོ་ལ་ཁ་སང་སྔོན་མ་ར་ཤི་ཡས་བཙོང་གི་ཡོད་མ་རེད་པས་བཀག་ཚར་ལབ་རེད། རེད་བ། ཡང་མིན་ན་དེའི་རྒྱལ་ཁབ་དེ་ཚོ་གིས་ཁ་སང་སྔོན་མ་རང་ནས་ར་ཤི་ཡའི་རྩར་སྣུམ་ཉོ་ཡ་དེ་བཀག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲས་ཀྱི་ད་ཁ་ལོ་ད་པའི་སྣུམ་བཙོང་གི་མེད་ཟེར་དེ་འདྲས་ཀྱི་ཐག་གཅོད་འདྲ་བྱས་པ་ནས་དེ་ཞེ་དྲག་ཤུགས་རྐྱེན་ཐེབས་ཀྱི་མ་རེད་ལབ་ཡ་ལབ་ཀྱི་ཡོད་དེ། ཡིན་ན་རྒྱལ་ཁབ་ཁ་ཤས་སྐད་ཤུགས་དེ་ད་ངས་ལ་བཤད་པ་ནང་ལྟར་གྱི་ཧང་ག་རི་ཡ་དང་སོ་ལོ་ཝི་ཀི་དུ་སྐད་ཤུགས་རེད་བ། ད་ཡིན་ན་དེའི་ག་ཚོད་ཅིག་ཕ་ཡང་ཕའི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཤུགས་རྐྱེན་སྤྲད་ལ་ཉེ་ད་ང་ཚོ་སང་ཉིན་གནངས་ཉིན་བལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ད་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ད་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་མང་པོ་ཅིག་ལ་སྣུམ་བཙོང་གི་མིན་ལབ་ཡི་སྐབས་སུ་ཨ་ནི་ད་དེ་གི་ཡང་ཐད་ཀར་ང་ཚོ་ཕའི་ཏིག་ག་ལོ་ད་དྲི་བ་རོ་ག་ལེ་རེད་ཟེར་ན་ཨ་ནི་ད་དེ་སྣུམ་མ་བཙོང་རྒྱུ་ད་སུ་གིས་ཉོ་གི་རེད། ཡང་མིན་ན་རྒྱ་ནག་ཉོ་གི་རེད། ཡང་མིན་ན་ར་ཤི་ཡས་ཉོ་གི་རེད། རེད་བ། ད་ག་ཚོད་ཡང་མིན་ན་རྒྱ་གར་ཉོ་ཟེར་བ། ད་དེ་ག་ལ་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ར་ཤི་ཡ་སྣུམ་ཉོ་ཤེས་སྣུམ་མང་ཤོས་ད་རྒྱ་གར་དང་རྒྱ་ནག་གིས་ཉོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཡང་ཉོ་ཡ་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དཔེ་དེ་གོང་ཆུང་ཆུང་ལ་བཙོང་རེད་བ། ད་ང་ཚོ་ཌི་སི་ཀའུན་ཊི་བཏང་བཙོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཡང་དཔེ་ཡུ་རོབ་ལ་བཙོང་གི་མེད་ལབ་སྐབས་སུ་ཡང་སྣུམ་དེ་ཕར་ལྷག་གི་ཡོད་རེད་བ། འོ་དེ་འདྲ་སོང་ད་དེའི་ལྷག་མ་དེ་ཨ་ནི་ཡང་རྒྱ་གར་དང་རྒྱ་ནག་གི་གོ་སྐབས་དེ་ཟིན་བྱས་ཉོ་གི་འདུག་ཉོ་གི་འདུག་ད་ང་ཚོ་རྗེས་ལ་བལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ད་གོང་དུ་ད་ལྟ་ང་ཚོ་ག་རེ་ཟ་དེ་ད་སྣུམ་དང་དེ་འབྲེལ་བ་གི་སྐོར་ལ་དེ་འདྲ་རེ་བ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་རུང་གལ་ཆེ་བ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ཁ་སང་དེ་བ་རང་ད་ཕལ་ཆེར་ཟླ་བ་གཅིག་གཉིས་ཀྱི་སྔོན་ལ་ཨ་ནི་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁྲི་མི་ཡ་གཉིས་བར་ལ་མཐུད་ཐུབ་མཁན་གྱི་དེ་འདྲའི་ཟམ་པ་ཅིག་ཡོད་བ། ད་ལྟ་ང་ཚོ་ཀར་ཆི་བྷི་རིཇ་ལབ་མཁན་ཟམ་པ་ཅིག་ཡོད་བ། འོ་དེའི་ཟམ་པ་དེ་ལ་ཨ་ནི་ཁ་སང་སྔོན་མ་གཏོར་སྐྱོན་ཞེ་པོ་ཅིག་ཐེབས་སོང་ང་། རེད་བ། ཨ་ནི་དེ་གཏོར་སྐྱོན་བཏང་མཁན་ད་ལྟ་ག་ལ་གང་འཚམ་ཁོ་ཡུཀ་རེན་ཡིན་པ་དེ་གསལ་བོ་རེ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་མདང་དགོང་དུ་བ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་མོ་ཊ་རྫིག་པོ་ད་ལྟ་མར་སི་ཌི་ཡོད་བ། ཨ་ནི་མར་སི་ཌི་ཅིག་ཁོ་རང་གིས་བཏང་བྱས་ཨ་ནི་དེའི་ཟམ་པ་དེ་སྒང་ལ་འགྲོ་གི་ཡོད་རེད་བ། འོ་ད་དེ་གི་ཤུགས་ལ་གང་ལྟར་པུ་ཏིན་གྱི་ངོས་ནས་ད་གང་ལྟར་ད་མོ་ཊ་ད་བཏང་གི་ཡོད་དེ་ཡིན་ན་ཁོ་གིས་ད་ཕར་ཡང་རྣམ་འགྱུར་ཤུགས་ཆེན་པོ་ཞིག་བསྟན་གི། རྣམ་འགྱུར་ག་རེ་བསྟན་གི་ལབ་ན་ད་སྤྱིར་བཏང་དེའི་ཟམ་པ་ད་གཏོར་ཡ་གཏོར་ཡ་དེ་ཡིན་ན་ང་ཚོ་གིས་རྦད་དེ་གང་མགྱོགས་མགྱོགས་བཟོ་ཚར་ཡོད། ཨ་ནི་ཟེར་བ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་དེ་ནས་འགྲོ་ཡི་སྐབས་སུ་ཨ་ནི་ག་ལ་གང་འཚམ་བདེ་འཇགས་ཚོ་ཞེ་པོ་ཞིག་ཡོད་མདོག་མདོག་གང་ལྟར་དེ་འདྲས་ཀྱི་ད་རྣམ་འགྱུར་བཟོ་འདྲ་བསྟན་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་དེ་འདྲས་ཀྱི་གནས་ཚུལ་ཅིག་ཕའི་ནང་ལ་བྱུང་བྱ་རུ་བ། དེ་ཅང་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་རང་གི་ཕའི་དམག་གི་གནས་སྟངས་ལ་བལྟས་རྗེས་ཨ་ནི་ད་གྲོས་མོལ་བྱེད་ཀྱི་དེ་འདྲ་ལམ་པ་ཞིག་ཡག་རེད་ཡག་མ་རེད། ད་གྲོས་མོལ་ཡང་མིན་ན་ཕའི་ང་ཚོ་གི་ད་ལམ་པ་ཞིག་བརྒྱུད་བྱས་ཨ་ནི་དམག་མཚམས་བཞག་ག་དེ་ཡག་རེད་ཡག་མ་རེད་ལབ་མཁན་ག་ལ་ད་ང་ཚོ་ཐུང་ཐུང་ཞིག་གོ་ཚུལ་ན་བསམ་ཚུལ་བ། ད་དེ་ལ་ཕར་ང་ཚོ་ཅིག་ལྟ་ཡི་སྐབས་སུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཆབ་སྲིད་སྒང་ལ་མཁས་དབང་རེད་ཡང་མིན་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ད་གནས་ཚུལ་དབྱེ་ཞིབ་པ་ད་མང་པོ་ཅིག་དེ་སྒང་ལ་བསམ་ཚུལ་ཏིག་ད་ལོགས་ཀ་སླེབས་ཀྱི་ཡོད་ད། རེད་བ། ད་ཁ་ཤས་ལབ་ན་གྲོས་མོལ་བྱེད་ཡས་ཀྱི་ད་ཕའི་ལམ་པ་འདྲ་བོ་ཡོད་པ་རེད་བ། ཨ་ནི་ཡོད་པ་ཙམ་མ་ཟད་ཨ་ནི་ད་དེ་མགྱོགས་པོ་ཡོང་གི་རེད་མདོག་མདོག་ལབ་མཁན་དེ་ཡར་གྲོས་མོལ་དེ་རེད་བ། ད་ཡིན་ན་ཁ་ཤས་ག་རེ་ཟེར་ན་ཨ་ནི་ད་གྲོས་མོལ་དེ་ད་ལྟ་ཆ་ལ་དཔེ་ཁག་པོ་ཆགས་ལབ་རེད་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་གྲོས་མོལ་ཡོང་གི་རེད་མདོག་མདོག་དེ་ཁོང་ཚོ་གི་ད་མདོག་མདོག་གཞི་རེད་གོ་བ་བཤད་ལབ་ན་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ད་དམག་གི་ནང་ལོགས་ལ་གང་ལྟར་ད་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་མི་འདུག་ཨ། ད་ར་ཤི་ཡ་ལ་རྒྱལ་ཁ་མ་ཐོབ་པའི་ཚབ་ལ་གྱོང་གུན་ཞེ་པོ་རག་ཨ་ནི་ཕམ་ཁ་ཞེ་པོ་ཞིག་རག་འགྲོ་གི་འདུག་བ་རེད་བ། འོ་དེ་འདྲ་གི་ཤུགས་རྐྱེན་ཞིག་ལ་བརྟེན་བྱས་ཨ་ནི་ད་སྤྱིར་བཏང་ར་ཤི་ཡ་ལ་ནི་དམག་རྒྱབ་མཁན་དང་གང་ལྟར་ར་ཤི་ཡ་དེ་སྟོབས་ཆེ་ཡིན་པ་ན་གང་ལྟར་ད་ལྟའི་ཆ་ལ་སྟོབས་ཆེ་བ་དེའི་ངོས་ནས་ཡང་གྲོས་མོལ་བྱེད་ཀྱི་ད་འདོད་པ་དེ་ཡོད་ལབ་རེད། ད་དེ་འདོད་པ་དེ་ཡོད་དེ་ཁ་སང་མ་ང་ཚོ་མང་པོ་མཐོང་ཚར་སོང་བ། འོ་ད་དེ་ད་ལྟ་ར་ཤི་ཡའི་འདོད་པ་ཡོད་མཉམ་དུ་ཨ་ནི་ཡུཀ་རེན་ཡང་ད་ག་ལ་གང་འཚམ་འདོད་པ་འགྲོ་ཡོད་ལབ། ད་ག་རེ་ཟེར་ན་ད་དམག་དེ་ཕར་མུ་མཐུད་འགྲོ་བ་ན་ཨ་ནི་ཞེ་དྲག་ཞེ་དྲག་རྒྱལ་ཁ་ཞིག་ཐོབ་ཡ་ཡོད་མ་ལབ། ད་རྒྱལ་ཁ་མ་ཐོབ་པའི་ཚབ་ལ་ཨ་ནི་ད་ད་རུང་ཡང་ག་ད་དམག་དེ་ཞེད་སྣང་ཚ་རུ་འགྲོ་བྱས་རྦད་དེ་ད་རྦད་དེ་ཁ་ལོ་ད་རྡུལ་ཕྲན་མཚོན་ཆ་ཡི་དམག་གི་ད་རེ་ཤོར་ཡ་ཉེན་ཁ་ཡོད་ལབ་རོ། འོ་ད་དེའི་སྐབས་སུ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ལ་ཁེ་བཟང་གང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ག་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་གྲོས་མོལ་བྱེད་འདོད་པ་ཡོད་སྐབས་སུ་ཨ་ནི་ཡང་གྲོས་མོལ་དེ་ཡོང་ཡང་སྲིད་ཀྱི་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་གྲོས་མོལ་བྱེད་འདོད་པ་ཡོད་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་རྒྱབ་ལོགས་ལ་ཡང་དེ་རིང་རྒྱབ་སྐྱོར་བྱེད་མཁན་དཔེར་ན་ད་ལྟ་ང་ཚོ་ཨ་རི་ནུབ་ཕྱོགས་རྒྱལ་ཁབ་རེད་བ། ད་ལྟ་ཡུ་རོབ་ལ་རེད་བ། འོ་ཁོང་ཚོ་གི་ངོས་ནས་ཡང་གང་ལྟར་ད་གྲོས་མོལ་བྱེད་ཀྱི་འདོད་པ་ཡོད་བ། ཨ་ནི་འདོད་པ་ཡོད་བ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་ཁོང་ཚོ་ངོས་ནས་གང་ལྟར་ད་ཡུཀ་རེན་ལ་ཏོག་ཙམ་གནོན་ཤུགས་ཟེར་སྤྲད་ཀྱི་ཡོད་བ། ད་རེད་བ། ད་ཇི་ལྟར་གནོན་ཤུགས་ཐུག་ཐུབ་པའི་ཐད་ཀར་ང་ཚོ་དེར་བཀའ་དེར་བཏང་བྱས་གྲོས་མོལ་བྱེད་དགོས་རེད། དེ་འདྲ་ད་གང་ལབ་ཀྱི་ཡོད་མ་རེད་དེ། ཡིན་ན་གང་ལྟར་ཤུགས་ལ་ད་གྲོས་མོལ་བྱས་ན་ཡག་གི་རེད་མདོག་མདོག་དེ་འདྲའི་ད་རྣམ་འགྱུར་བསྟན་གྱི་ཡོད། དཔེར་ན་ད་དེ་འདྲ་ཨ་རི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་འགོ་ཁྲིད་མཐོ་བོ་ཡིན་ན་ཡང་མིན་ན་ད་དམག་དཔོན་གལ་ཆེ་བོ་ཁ་ཤས་ཀྱིས་ད་གྲོས་མོལ་བྱས་ན་ཡག་གི་རེད་མདོག་མདོག་གལ་སྲིད་གྲོས་མོལ་མ་བྱས་ན་ད་དམག་དེ་དཔེ་ཚབས་ཆེ་རུ་འགྲོ་ཡ། ཡང་མིན་ན་སྔོན་མ་ལས་སུ་ད་ཝོལ་ཝར་དེ་འདྲ་ཡང་ཤོར་སྲིད་ཀྱི་རེད་མདོག་མདོག་དེ་འདྲ་གི་ད་སྤྱིར་བཏང་ཝོལ་ཝར་ད་མ་ཤོར་ཡ་ཡིན་ན་གང་ལྟར་དེ་འདྲའི་རྣམ་འགྱུར་ད་བསྟན་གྱི་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཆ་བཞག་ན་ད་ད་ལྟའི་ཆ་ལ་དཔེར་ན་ང་ཚོ་ ད་ལྟ་འཇར་མ་ནི་གི་ཅང་ད་ལྟ་ཡུ་རོབ་ནང་ལ་ཆ་བཞག་ན་གས་ད་ལས་ར་ཤི་ཡ་དང་ཡུཀ་རེན་གྱི་དམག་ནང་ལ་གང་ལྟར་ཕའི་ནང་ལ་ལས་ཀ་ཤུགས་ཆེ་ཤོས་ཤིག་དེ་བྱེད་མཁན་ད་སྤྱིར་བཏང་གང་ལྟར་ཡུ་རོབ་ནང་ལ་ཏིག་སྟོབས་ཆེ་ཤོས་དང་ཡང་མིན་ན་འགན་མང་ཤོས་འཁུར་མཁན་དེ་ཨ་ནི་ད་ཧྥ་རན་སི་དང་འཇར་མ་ནི་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ཧྥ་རན་སི་གི་སྲིད་འཛིན་ད་ལྟ་མེག་རོན་དང་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚི་གཉིས་ཆ་གི་ངོས་ནས་གང་ལྟར་དམག་མཚམས་བཞག་ག་གི་འདོད་པ་ཡོད་ཟེར་བསྟན་གྱི་ཡོད་རེད། ཨ་ནི་དམིགས་བསལ་ད་ཁོ་གཉིས་ཀྱི་ངོས་ནས་ག་ད་ཏིག་པུ་ཏིན་ལ་ཡང་ད་བསྟན་དགོས་རེད་ད་དོ་དོ་རྦད་དེ་པུ་ཏིན་ཡ་མེད་བཏང་ཡ་ཡ་མ་རེད། པུ་ཏིན་རྦད་དེ་ཕར་མཐའ་ལས་བཀར་ཡ་ཡ་མ་རེད་དོ་དོ་དེ་འདྲས་ཁོ་ཚོ་གི་བསམ་ཚུལ་བསྟན་གྱི་ཡོད་རེད། དཔེར་ན་མེག་རོན་གྱིས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲས་ཀྱི་ཆ་རྐྱེན་ཞིག་བསྟན་གྱི་རེད། ཆ་རྐྱེན་ག་རེ་བསྟན་ལབ་ན་ཨ་ནི་རྦད་ནེ་ཊོ་དེ་ཕར་རྒྱ་ཆེ་རུ་མ་བཏང་ཡ་ཡང་མིན་ན་ག་ད་ར་ཤི་ཡ་ཁོ་རང་གི་བདེ་འཇགས་ལ་དེ་འདྲས་ཀྱི་ད་བདེ་འཇགས་ཀྱི་ཆེད་དུ་ཁོ་ཚོ་ཆ་རྐྱེན་ཞིག་ང་ཚོ་ནེ་ཊོ་དང་ཡུ་རོབ་ལ་བསྟན་གྱི་འདུག་བ་ཟེར་བ། འོ་དེ་ཡང་ད་ང་ཚོ་གི་གང་ལྟར་བསམ་བློ་ཞིག་བཏང་དགོས་རེད་དོ་དོ་གང་ལྟར་མེག་རོན་གྱིས་ལབ་ཡ་ལབ་ཀྱི་དེ་འདྲ་ཞིག་ལབ་ཀྱི་ཡོད་རེད་བ། ཨ་ནི་དེའི་མཉམ་དུ་ད་ལྟ་ཅང་སི་ལར་ཨོ་ལབ་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་ཡང་གང་ལྟར་ད་དཔེར་ན་མདང་དགོང་ཐོག་ལ་སྐད་ཆ་གལ་ཆེ་ག་ལབ་ན་ད་གང་ལྟར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ད་ཨ་རི་ཡུ་རོབ་ང་ཚོ་ངོས་ནས་རྦད་དེ་པུ་ཏིན་ལ་རྦད་དེ་སྐད་ཆ་མ་བཤད་ན་པུ་ཏིན་ལ་རྦད་དེ་སྐད་ཆ་མ་བཤད་དེ་གང་ལྟར་མཚམས་བཞག་ག་དེ་ད་ཞེ་པོ་ཞིག་ནོར་ར་རེད་མདོག་མདོག་གང་ལྟར་དེ་འདྲའི་སྐད་ཆ་བཤད་ཡོད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་ཡང་ད་དེ་དཀའ་ངལ་དེ་སེལ་གི་བསྡད་པ་ཡ་ད་རེད་བ། དེ་ཕྱོགས་གཅིག་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་དང་ཧྥ་རན་སི་ད་མ་ཡིན་པ་ད་ད་ལྟའི་ཆར་ཡུ་རོབ་ཁྱོན་ཡོངས་ཀྱི་མི་མང་ལ་དཀའ་ངལ་འཕྲད་ཡོང་གི་རེད། ད་དཔེ་དེ་མིན་ཕའི་གཞི་རྩ་ནས་དཀའ་ངལ་འཕྲད་རེད། གཞི་རྩ་ག་རེ་དཀའ་ངལ་འཕྲད་ཟེར་ན་སྣུམ་གྱི་དཀའ་ངལ། ཨ་ནི་གེ་སི་གི་དཀའ་ངལ། ཨ་ནི་སྤྱིར་བཏང་གི་ད་ང་ཚོ་ཟས་རིགས་དེ་གོང་ཚད་ཞེ་པོ་འཕར་གྱི་ཡོད་རེད་བ། ཨ་ནི་དེ་གོང་ཚད་དེ་འཕར་བའི་སྐབས་སུ་ཨ་ནི་མི་མང་གིས་སུ་དཀར་དཀར་འགྲོ་ཡོད་རེད། མི་མང་གིས་པུ་ཏིན་དཀར་དཀར་འགྲོ་ཡི་མ་རེད་བ། མི་མང་གིས་སུ་དཀར་དཀར་ཟེར་ན་ཨ་ནི་ད་ག་རང་གི་གཞུང་དེ་དཀར་དཀར་འགྲོ་ཡོད་རེད་བ། དཔེར་ན་འཇར་མ་ནི་དཀའ་ངལ་འཕྲད་ན་འཇར་མ་ནི་གཞུང་དེ་དཀར་གྱི་རེད་བ། ཧྥ་རན་སི་དཀའ་ངལ་འཕྲད་ན་ཧྥ་རན་སི་གཞུང་དེ་དཀར་གྱི་རེད་བ། འོ་དེ་འདྲ་སྐྱེས་མ་ཞིག་ནི་ཨ་ནི་ཁོ་རང་ཚོ་གཞུང་གི་རྐུབ་བཀྱག་དང་ཤོར་ཡ་ཉེན་ཁ་ཡོད་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ཡུ་རོབ་ཨ་རི་ཁྱོན་ཡོངས་ནས་གང་ལྟར་ད་དེ་འདྲ་གི་དཀའ་ངལ་དེ་སེལ་བསྡད་པ་ཡར་རེད་བ། ཡར་ལ་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་ཁོ་ཚོ་ཡིས་ད་གང་ལྟར་གྲོས་མོལ་ཞིག་དཀའ་ངལ་སེལ་ཡ་གི་དེ་འདྲ་རེ་བ་ཞིག་ཡར་རེད་མདོག་མདོག་གང་ལྟར་དེ་འདྲ་གི་ད་སྐད་ཆ་ཞིག་གནས་ཚུལ་དབྱེ་ཞིབ་པ་དེ་ཚོ་གཅིག་དེ་བཤད་རེད་བ། དེ་ཅང་འདི་ད་ལྟ་ཡང་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་གྲོས་མོལ་ཡོང་བ་དེ་ད་དཔེ་ཁག་པོ་ཆགས་ལ་ད། ད་དེ་ཁག་པོ་ག་རེ་ཆགས་ཟེར་ན་ད་སྤྱིར་བཏང་དེ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ར་ཤི་ཡ་ཡུ་རོབ་དེ་ད་ད་ཡུཀ་རེན་ཨ་རི་ཚང་མ་གྲོས་མོལ་བྱས་བསྡད་པ་ཡིན་བ། ད་དེ་པོ་ལི་ཊི་ཀལ་ལབ་རེད་བ། ཆབ་སྲིད་སྒང་ནས་གྲོས་མོལ་བྱས་བསྡད་པ་ཡོད་བ་ཡིན་ན་ཡང་དམག་ས་ནས་ཨ་ནི་གྲོས་མོལ་བྱས་དེ་འདྲ་མི་འདུག་བ་ལ། ད་དོ་དོ་བཤད་པ་ན། པོ་ལི་ཊི་ཀལ་ལི་ཆབ་སྲིད་སྒང་ནས་ཁོ་ཚོ་གྲོས་མོལ་བྱས་དེ་འདྲ་གི་རྣམ་འགྱུར་བསྟན་དང་ཕར་ཚུར་གང་ལྟར་དེ་སྐད་ཆ་བཤད་ཀྱི་ཡོད་བ་ན་དམག་ས་ནས་ད་རུང་མུ་མཐུད་འཛིང་བསྡད་འདུག་བ་ལ་ད། མུ་མཐུད་འཛིང་ཡ་ཙམ་མ་ཟད་ད་རུང་ཡང་ཕན་ཚུན་བར་ལ་བསད་རེས་གཏུབ་རེས་མང་པོ་ཡོད་བ། ཕན་ཚུན་བར་ལ་ས་ཆ་ཟ་རེས་གཏུབ་རེས་དེ་མང་པོ་ཞིག་སླེབས་འདུག་བ་ལ། ད་དཔེར་ན་མདང་དགོང་ཐོག་རང་ད་དཔེ་དེ་ར་ཤི་ཡ་དཔེ་དེ་ས་མཚམས་མ་ཡིན་པ་ར་ཤི་ཡ་ནང་ལོགས་ལ་གཏོར་སྐྱོན་དེ་ཐེབས་ཀྱི་འདུག་བ། འོ་དེ་ཚོ་ལ་བརྟེན་བྱས་ཨ་ནི་ད་གྲོས་མོལ་ཡོང་བ་དེ་དཔེ་ཁག་པོ་རེད་ཤག་ལ་ད། ཅིག་དེ་ཅིག་དེ་ཤག་ལ་བ། ཨ་ནི་དེ་མཉམ་ད་རུང་ཡང་གལ་ཆེ་བ་དེ་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་གིས་གྲོས་མོལ་བྱས་ཆ་རྐྱེན་ཞིག་བསྟན་གྱི་འདུག་བ་ལ་བ། འོ་དེའི་ཆ་རྐྱེན་དེ་རྦད་དེ་འགལ་ཟླ་རེད་འདུག་བ་ལ་ད། དེ་ག་འདྲ་གྲོས་མོལ་བྱས་ན་ད་འགལ་ཟླ་ཡིན་པ་ག་ལ་ཟེར་ན་ཨ་ནི་ར་ཤི་ཡས་གྲོས་མོལ་བྱས་ཆ་རྐྱེན་ག་རེ་བསྟན་ལབ་ན་ཨ་ནི་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་ཀྱི་ས་ཁུལ་ཞིག་ཡོད་བ་དེ་ངོས་འཛིན་བྱེད་དགོས་ལབ་རེད་བ། ཨ་ནི་ཡུཀ་རེན་གྱི་ངོས་ནས་བཤད་ན་ཡུཀ་རེན་གྱི་ཡིན་རྒྱུ་ས་ཆ་ཚང་མ་ཚུར་སྤྲད་དགོས་ཡིན། ཨ་ནི་དེ་སྤྲད་པ་ཙམ་མ་ཟད་ར་ཤི་ཡའི་དམག་མི་ཚང་མ་གཙང་མ་གཙང་རྐྱང་ཡུཀ་རེན་ནས་ཕར་ཕྱིར་འཐེན་བྱེད་དགོས་ལབ་རེད་བ། འོ་དེ་ཚོ་གི་ཤུགས་དང་ག་ད་ད་དུས་ཆ་ལ་ཁོ་གཉིས་ཀྱི་ཆ་རྐྱེན་དེ་ཡང་ལོགས་ཀ་ཞིག་སླེབས་སྐབས་སུ་ཨ་ནི་ག་ད་གྲོས་མོལ་བྱེད་ཀྱི་དེ་འདྲའི་ལམ་པ་ཅིག་རྩ་བ་ནས་ཡོད་མ་རེད་ཟེར་ད་དུས་ཆ་ལ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ག་ད་ད་ལྟ་བར་དུ་ཨ་ནི་ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་གི་གནས་སྟངས་ཡིན་ན་རེད། ཡང་མ་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་གྲོས་མོལ་གྱི་ལམ་པ་དེ་ག་ཚད་ཡིན་མིན་སྐོར་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ཕལ་ཆེར་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་མ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་ཁ་ཆེ་ལུང་པ་ད་ལྟ་ཨི་རན་དང་དེ་འདྲ་འབྲེལ་བ་གི་སྐོར་ལ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་དང་ད་ལྟ་ང་ཚོ་ཁ་ཆེ་ད་ལྟ་ཨི་རན་དང་འབྲེལ་བ་གི་སྐོར་ལ་ད་ག་འདྲ་འདྲ་བོ་ཆགས་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་ཁ་སང་དུ་ད་ལྟ་ཟླ་བ་གཉིས་ཙམ་གྱི་སྔོན་ལ་ཨ་ནི་ད་ལྟ་ཨི་རན་གྱི་ནང་ལ་ཨ་ནི་ད་ལྟ་ང་ཚོ་ཨི་རན་གྱི་མི་མང་ཡིན་ན་རེད། ཡང་ད་ལྟ་ཨི་རན་གྱི་ད་ལྟ་བུ་མོ་གི་ངོས་ནས་ཨ་ནི་ད་ལྟ་ཨི་རན་གཞུང་ལ་དེ་འདྲ་གི་ད་ངོ་རྒོལ་ཤུགས་ཆེ་རྒྱག་ཡ་ཡང་མ་ནས་སྐད་འབོད་ཤུགས་ཆེ་རྒྱག་ཡ་དེ་འདྲ་གི་ད་གང་ལྟར་པའི་གནས་ཚུལ་ཞིག་བྱུང་སོང་བ་རེད་བ། ཨ་ནི་ད་དེ་གི་སྐད་འབོད་རྒྱག་ཡ་དང་ངོ་རྒོལ་རྒྱག་ཡ་ཡི་ད་རྒྱུ་མཚན་དེ་ཡང་གང་ལྟར་ད་དེ་འདྲ་ཨི་རན་གཞུང་གི་ལབ་རེད། ཡང་ད་ལྟ་ཨི་རན་གྱི་དེ་འདྲ་ད་ཁ་ལོ་དེ་འདྲ་གི་ད་གཞུང་ལབ་དགོས་རེད་བ། ཨ་ནི་ཁོང་ཚོ་གི་ངོས་ནས་ཨ་ནི་བུད་མེད་ལ་ལྟ་སྟངས་རེད། ཡང་མ་ནས་ཨི་རན་གྱི་བུད་མེད་ལ་ཕར་ཐོབ་ཐང་སྤྲད་སྟངས་ཡང་མ་ནས་ཁོང་ཚོ་ཕར་ཏིས་གང་ལྟར་ལྟ་སྟངས་བྱེད་རེད་བ། འོ་དེ་རྦད་དེ་ཚད་ལས་བརྒལ་བ་བྱེད་རེད་བ། རྡོག་རྡོག་བཤད་ན་ཨ་ནི་ཨི་རན་གྱི་བུད་མེད་ལ་ཐོབ་ཐང་རྩ་བ་ཉིད་ནས་མེད་བ། ཐོབ་ཐང་མེད་བ་ཙམ་མ་ཟད་ཨ་ནི་ཁོ་ཚོ་རྦད་དེ་ཞེ་པོ་ཞིག་གང་ལྟར་བཙིར་བཞག་ཡོད་རེད་བ། འོ་དེ་འདྲ་གི་གང་ལྟར་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་སྐད་འབོད་དེ་ལངས་ཡོད་རེད་བ། ད་དེ་ཡང་ད་ལྟ་སྐད་འབོད་ལངས་ས་རྦད་དེ་རྒྱུ་རྐྱེན་གཙོ་བོ་རེད། ད་ཨི་རན་གྱི་བུད་མེད་ཅིག་ཨ་ནི་ཁ་སང་ཉི་མ་ད་ལྟ་དེ་ཨི་རན་ནང་ལ་ཡོད་རྒྱུ་དེ་འདྲ་གི་ཉེན་རྟོག་པ་དེ་ཚོ་ཡིས་ད་གང་ལྟར་ཕར་ཚུར་ད་ང་ཚོ་གང་ལྟར་གཙོ་བོ་ཅག་མཐའ་མ་ད་གྲོངས་རེད་བ། ད་ལྟ་མོ་རང་གི་མིང་ལ་ད་ལྟ་མཱས་ཨ་མ་ནི་མཱས་ཁ་ས་དེ་ མ་ས་ཨ་མ་ནི་ལབ་མཁན་དེ་རིང་བུ་མོ་ཞིག་གྲོངས་ཡོད་པ། འོ་དེ་གྲོངས་པ་དེ་ལ་བརྟེན་བྱས་ད་རྐྱེན་པས་དེ་བྱུང་ཡོད་རེད་བ། ད་དེ་ཡང་བུ་མོ་དེ་གྲོངས་གས་དང་ཡང་མར་བུ་མོ་དེ་པུ་ལི་སི་གིས་ཟིན་གས་རྒྱུ་མཚན་དེ་ག་རེ་ལབ་ན། ཨ་ནི་ད་དེ་འདྲ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨི་རན་གྱི་ནང་ལ་ཨ་ནི་བུ་མོ་ལ་ཐོབ་ཐང་ཡོད་མ་རེད། ཨ་ནི་ཐོབ་ཐང་མེད་པ་ཙམ་མ་ཟད་ཨ་ནི་བུ་མོ་ལ་ཁྲིམས་དོག་པོ་ཞེ་པོ་འདུག་བ། ཁྲིམས་དོག་པོ་ག་རེ་ལབ་ན་ཨ་ནི་དུག་ལོག་དེ་ཚོ་ག་རེ་གས་ཡིན་ལ་ཡང་མ་ན་འདྲ་མ་འདྲ་ག་བྱེད་ཆོག་གི་མེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ཅིག་ཨ་ནི་དེ་ད་ང་ཚོ་ད་ཁ་ཆེའི་བུ་མོ་གི་གྱོན་གྱི་རས་ནག་པོ་ཅིག་ཡོད་བ། འོ་དེའི་རས་ནག་པོ་དེ་ད་དཔེར་ན་རྒྱལ་ཁབ་ཨི་རན་འདྲ་བོ་ན་ཆ་བཞག་པ་ན་བུ་མོ་ཚང་མ་གི་གྱོན་དགོས། ད་དེ་ཨིན་ཇི་སྐད་ད་མ་སོ་ཀམ་པལ་ས་རི་དཔེ་དེ་ཚང་མ་གི་དེ་གྱོན་དགོས་ཡོད་ཟེར་བ། ཨ་ནི་གྱོན་པ་ཙམ་མ་ཟད་ཨ་ནི་དེ་དཔེ་དེ་ཧང་སང་ཡག་པོ་ཞེ་པོ་གྱོན་དགོས་ཡོད། དཔེ་དེ་ཐེབས་ཐེབས་ད་གྱོན་ཆོག་མ་རེད་བ། འོ་ད་དེ་གྱོན་དང་མ་གྱོན་དེ་འདྲ་གི་གནད་འགག་ཅིག་ལ་བརྟེན་བྱས་ཨ་ནི་ད་དེའི་བུ་མོ་དེ་གང་ལྟར་ཐ་མ་དང་གྲོངས་ཡོད། ད་ད་དུང་ཁ་སང་དེ་བུ་མོ་དེ་དེ་ཡག་པོ་གྱོན་མི་འདུག་ལབ་རེད་བ། ཨ་ནི་དེ་ཡག་པོ་མ་གྱོན་ལ་བརྟེན་བྱས་ཨ་ནི་དེ་ཉེན་རྟོག་པ་དེ་ཚོ་གི་ཕར་ཉེན་རྟོག་པའི་ད་ས་ཆ་རེད་བ། ཡང་མ་ཨིན་ཇི་སྐད་པོ་ལི་སི་ཊེ་ཤན་རེད་བ། འོ་དེའི་ནང་ཁྲིད་ཨ་ནི་ཕའི་ནང་རྫོགས་བྱས་ཨ་ནི་ཐ་མ་དེ་ལ་གང་ལྟར་བུ་མོ་དེ་གྲོངས་ཡོད་རེད་བ། འོ་དེ་གྲོངས་པ་ལ་བརྟེན་བྱས་ཨ་ནི་ད་ཨི་རན་ནང་ལ་གང་ལྟར་སྐད་འབོད་རེད་ཡང་མ་དེ་ཚོ་ཚང་མ་ད་ལངས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་སྐད་འབོད་དེ་ལངས་བྱས་ད་ཟླ་བ་ད་དཔེ་དེ་གཉིས་གསུམ་ལ་སླེབས་ཀྱི་ཡོད་རེད། རེད་བ། ད་སྤྱིར་བཏང་ཁ་སང་གི་མ་ད་ཟླ་བ་དང་པོ་གཉིས་པ་དེ་སྐབས་སུ་ད་ཨ་ནི་དཔེ་དེ་ཨི་རན་གཞུང་དེ་གི་དཔེ་དེ་མཁྲེགས་པོ་ཁོ་རང་བྱས་བྱས་རྩ་བ་ཉིད་ནས་གང་ལྟར་སྐད་འབོད་རྒྱག་མཁན་གྱི་མི་མང་རེད་བུ་མོ་གི་དེ་ཁ་ལ་ང་ཚོ་མངོན་འདོད་དེ་སྒྲུབ་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་སྒྲུབ་པའི་གི་ཚབ་ལ་ཨ་ནི་ཁོང་ཚོ་གི་དཔེ་དེ་དྲག་པོའི་གི་ཉེན་རྟོག་པ་བཏང་བྱས་ཨ་ནི་གང་ལྟར་མི་མང་ངོ་རྒོལ་བྱེད་ཏག་ཏག་བཟོ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེ་བྱེད་ཀྱི་ཡོད་ནས་གང་ལྟར་ཨི་རན་མི་མང་རེད་ཡང་མིན་ན་ཨི་རན་བུ་མོ་གི་ད་ཁ་ལོ་པའི་སྐད་འབོད་རྒྱག་ག་རེད་ཡང་མིན་ན་ངོ་རྒོལ་རྒྱག་ག་རེད། ད་རུང་ཡང་མཚམས་མ་བཞག་པ་མུ་མཐུད་འགྲོ་བསྡད་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ཨི་རན་གཞུང་དེ་གི་ངོས་ནས་ད་དེའི་ཚེ་ད་མངོན་འདོད་རྒྱག་མཁན་གྱི་ག་རེ་ཟེར་སྐད་འབོད་རྒྱག་མཁན་གྱི་མི་མང་གི་མངོན་འདོད་དེ་སྒྲུབ་ཀྱི་ཡིན་མདོག་མདོག་དེ་འདྲའི་ད་སྐད་ཆ་ད་སླེབས་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ཁོང་ཚོ་གི་མངོན་འདོད་སྒྲུབ་པའི་ད་ཕར་གོམ་པ་དང་པོ་དེ་ག་རེ་ཟེར་ན་ད་འདི་ད་ལྟ་ང་ཚོ་ཨི་རན་གྱི་ནང་ལོགས་ལ་ཨ་ནི་ལོགས་སུ་བཀར་བྱས་དེ་འདྲ་གི་ཉེན་རྟོག་པ་འདུག་བ། པུ་ལི་སི་ལབ་མཁན་ཞིག་རེད་བ། ད་སྤྱིར་བཏང་པུ་ལི་སི་ལབ་མཁན་རྒྱལ་ཁབ་ཚང་མ་ལ་ཡོད་རེད་དེ། ཡིན་ན་ཨི་རན་ལ་ཡང་ཁོ་རང་ཉེན་རྟོག་པ་ཚོགས་པ་གཞན་མ་ཞིག་རེད་བ། ཨ་ནི་དེའི་ཚོགས་པ་དེ་ད་དུང་ག་རེ་རེད་ཟེར་ན་ད་དེའི་ཟུར་དུ་བུ་མོ་ལ་ལྟ་མཁན་ག་རེ་ཟེར་ད་བུ་མོ་ལ་ག་རེ་ལྟ་ལབ་ན་ཨ་ནི་བུ་མོ་དེ་ཚོ་ངོས་ནས་དུག་ལོག་ཡག་པོ་གྱོན་དང་གྱོན་མི་འདུག་ཟེར། དེ་ལས་གལ་ཆེ་དེ་ཨ་ནི་ཁ་ཆེ་བུ་མོ་གྱོན་གྱི་རས་ནག་པོ་དེ་ཡག་པོ་གྱོན་དང་གྱོན་མི་འདུག་རེད་བ། འོ་དེ་ལྟ་མཁན་ལ་དེ་རིགས་ཀྱི་ཉེན་རྟོག་པ་ལོགས་ཀ་ཞིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དང་རྙོག་དྲ་རེད་བ། ཡང་དེ་རིགས་ཀྱི་དེ་གནས་ཚུལ་ཞིག་ག་རེ་རེད་ཟེར་ན་ཨ་ནི་ད་ཨི་རན་གཞུང་གི་ངོས་ནས་ཨ་ནི་དེའི་ཉེན་རྟོག་པ་དེ་ད་རྦད་དེ་མེད་པ་བཟོས་ནོ་ད། ཨེ་བོ་ལོ་ཤི་ལ་ང་ཚོ་ཨིན་ཇི་སྐད་ནས་ཨེ་བོ་ལོ་ཤི་ལབ་རེད་བ། ད་དེའི་ཉེན་རྟོག་པ་དེ་ད་གཙང་མ་གཙང་རྐྱང་ག་ད་དེ་མེད་པ་བཟོ་ཡིན་ཟེར་དེ་རིགས་སྐད་ཆ་ཅིག་ག་ད་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གལ་སྲིད་དངོས་གནས་ཚུལ་གྱི་དེའི་ཉེན་རྟོག་པ་དེ་མེད་པ་ཅིག་བཟོས་པ་ན་ཨ་ནི་ཡང་དེའི་ག་ལ་གང་འཚམ་ད་ཨི་རན་གྱི་བུ་མོ་ལ་ད་ད་ལས་སྐད་འབོད་རྒྱག་ག་དེ་ཡང་རྒྱག་ག་དེ་ཐོབ་ཡོད་རེད། རེད་བ། ད་དེ་ཡང་ག་རེ་དཔེར་ན་ག་དེའི་ཉེན་རྟོག་པ་དེ་ག་རེ་རྙོག་དྲ་ལབ་ན་ཨ་ནི་དེའི་ཉེན་རྟོག་པ་དེ་རྦད་དེ་ཨི་རན་གྱི་རྦད་དེ་ས་ཆ་འདྲ་མ་འདྲ་ཚང་མ་ལ་ཡོད་རེད། རེད་བ། ཨ་ནི་ཁོང་ཚོ་གིས་ད་ཉིན་མཚན་མ་ལྟ་བསྡད་ཀྱི་རེད་བ། ཨ་ནི་ལྟ་བ་ཙམ་མ་ཟད་མཚམས་མཚམས་ཁོང་ཚོ་བུ་མོ་ལ་རྦད་དེ་ད་རྦད་དེ་བརྙས་བཅོས་བཏང་ཡས་རེད་བ། ཨ་ནི་གང་ལྟར་བུ་མོ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་དེ་དེ་ཉེན་རྟོག་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་དེ་ཉེན་རྟོག་པ་ཅིག་མེད་པ་ཟེར་བ་ཡིན་ན་ཨ་ནི་དེ་ག་ལ་གང་འཚམ་རྒྱལ་ཁ་རོ་ཅིག་ཆགས་བསྡད་ཡས་རེད་བ། ཨ་ནི་དམིགས་བསལ་ད་ལྟ་དེ་གི་ཉེན་རྟོག་པ་དེ་ཡང་ད་རྡོག་རྡོག་བཙུགས་གི་དམིགས་ཡུལ་དེ་གང་ལྟར་ད། བུ་མོ་ལ་ཕར་ལྟ་མཁན་ཙམ་མ་ཡིན་པ་ཨ་ནི་ད་དེ་མཉམ་ད་ལྟ་གི་གང་ལྟར་ཨི་རན་ལབ་མཁན་གྱི་གཞུང་ཅིག་ཡོད་རེད། ད་ལྟ་ང་ཚོ་ཆོས་ལུགས་དང་རྦད་དེ་ཤུགས་ཆེ་བོ་ཟིན་བསྡད་མཁན་གཞུང་ཅིག་རེད་བ། འོ་དེ་སྲུང་སྐྱོབ་བྱེད་མཁན་རུ་ཆགས་ཀྱི་ཡོད་རེད། རྡོག་རྡོག་བཤད་པ་ན་ཨ་ནི་ནང་ལོགས་ལ་བདེ་འཇགས་མེད་སྐབས་སུ་ཨ་ནི་བདེ་འཇགས་བཟོ་མཁན་རུ་དེ་རིགས་ཀྱི་ཉེན་རྟོག་པ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཉེན་རྟོག་པ་དེ་གལ་སྲིད་ཨི་རན་གཞུང་གི་དངོས་གནས་ཚུལ་གྱི་ད་ཅིག་མེད་པ་བཟོས་ན་ཨ་ནི་དེ་ག་ལ་གང་འཚམ་ད་རྒྱལ་ཁ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་གི་ཉེན་རྟོག་པ་དེ་མེད་པ་བཟོས་པ་ཙམ་མ་ཟད་ཨ་ནི་དེ་མཉམ་དུ་ད་ལྟའི་ཆར་ལ་ད་ད་རུང་གི་གནས་ཚུལ་ཞིག་ག་རེ་རེད་ཟེར་ན་ཨ་ནི་ད་ཨི་རན་གྲོས་ཚོགས་ཀྱི་ནང་ལ་ཨ་ནི་ད་ད་ལྟ་བུ་མོ་གི་གྱོན་གྱི་རས་ནག་པོ་དེ་ཡང་གྱོན་གྱི་དེ་རིགས་ད་རས་ནག་པོ་གྱོན་དགོས་ལབ་མཁན་དེ་རིགས་ཁྲིམས་ཅིག་ཡོད་རེད་བ། འོ་དེའི་ཁྲིམས་དེ་ག་ལ་ཁོ་ཚོ་ད་བགྲོ་གླེང་བྱེད་ཀྱི་ཡོད་རེད། ད་རྡོག་རྡོག་ག་རེ་བགྲོ་གླེང་བྱེད་ལབ་ན་ད་དེའི་ཞྭ་མོ་ནག་པོ་དེ་ཡང་སྙིང་གྱོན་དགོས་རེད་གྱོན་དགོས་མ་རེད་ལབ་མཁན་རེད་བ། འོ་དེ་ཚོ་ག་ལ་ག་ད་ད་བགྲོ་གླེང་ཅིག་བྱེད་ཀྱི་རྡོག་རྡོག་ག་ད་སྐད་ཆ་ཅིག་ད་ལྟའི་ཆར་སླེབས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་དེ་ཚོ་གི་ད་ཤུགས་ལ་ག་ད་ད་མི་མང་གི་སྟོབས་ཤུགས་དང་ཨ་ནི་མི་མང་གི་ནུས་པ་ལབ་མཁན་དེ་ག་ཚད་ཡིན་པ་ད་གསལ་པོ་གསལ་རྐྱང་མཐོང་གི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ཨི་རན་གྱི་གཞུང་དེ་ཆ་ན་པས་ག་ལ་གང་འཚམ་ད་དེ། ད་སྤྱིར་བཏང་ཁོ་དམངས་གཙོ་ཐོག་ནས་བདམས་ཡ་བདམས་ཀྱི་ཡོད་དེ་ཡིན་ན་ག་ལ་གང་འཚམ་ད་དེ་སྲིད་དབང་སྒེར་གཅོད་རིང་ལུགས་འདྲ་ཆགས་ཀྱི་ཡོད། ཨ་ནི་དེ་ལ་གལ་ཆེ་ཆོས་ལུགས་ཀྱི་རྦད་དེ་ཞེ་པོ་ཞིག་བཏུམས་བསྡད་ཡོད་ད་གཞུང་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ཕར་འགྱུར་བ་ཞིག་གང་ལྟར་བཏང་ཡ་ཐབས་ཤེས་བྱེད་སྐབས་སུ་ཨ་ནི་ད་དེ་ག་ལ་གང་འཚམ་ད་རྒྱལ་ཁ་ཅིག་རེད་བསམ་འདུག་བ། ད་ཡིན་ན་གང་ལྟར། ད་ལྟ་བར་དུ་ད་དེ་འགྱུར་བ་བཏང་གི་རེད་ཟེར་བས་ང་ཚོ་གཞུང་འབྲེལ་གྱི་ཐོག་དེ་རིགས་གལ་གསལ་པོ་ཡོད་མ་རེད་བ། ད་དེའི་གནས་ཚུལ་དེ་གང་ལྟར་ཕར་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གསར་ཁང་ཁ་ཤས་ནས་དེ་ཙམ་ཞིག་མ་གཏོགས་ད་ལྟ་གཞུང་འབྲེལ་གྱི་ཐོག་ནས་ད་དེ་པུ་ལི་སི་དེ་མེད་ཉེ་དེ་ཉེན་རྟོག་ཚོགས་པ་དེ་མེད་པ་བཟོས་ཡིན་ཟེར་ད་གཙང་མ་གལ་གསལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་དེ་དངོས་གནས་ཚུལ་ཡིན་ད་མིན་དེ་ད་སང་ཉིན་གནངས་ཉིན་དུ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ད་གང་ལྟར་དེ་དངོས་གནས་ཚུལ་ཡིན་ན་མ་ན་གང་ལྟར་ད་དེ་ཆ་ལ་དེ་འདྲ་གི་འགྱུར་བ་ཞིག་དང་དེ་འདྲ་གི་ཕར། སྐད་ཆ་བཏང་པ་སོང་འབྲེལ་ཞིག་སླེབས་སྐབས་སུ་ཨ་ནི་ད་དེའི་གང་ལྟར་སྐད་འབོད་རྒྱག་མཁན་ཕི་སྐད་འབོད་རྒྱག་མཁན་ལ་འབྲས་བུ་ཡིན་ན་ཡང་མིན་ན་ཁོང་ཚོ་ལ་ཕི་གང་ལྟར་ད་ཁ་ལོ་ད་ང་ཚོ་ཨིན་ཇི་སྐད་ལ་རི་སལ་ཅིག་གང་ལྟར་ད་ལྟའི་ཆ་ལ་དེ་ཡན་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཡང་དེ་མཉམ་དུ་ད་ལྟ་དེ་ག་རེ་ཟེར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ང་ཚོ་ཨི་རན་གྱི་ངོས་ནས་དེ་འདྲ་གི་ད་ཉེན་རྟོག་པ་མེད་པ་བཟོ་ཡ་དེ་དེ་ཞེ་དྲག་ཞེ་དྲག་གལ་ཆེ་བོ་དེར་གལ་མ་རེད་ལབ་ད། རོ་ཨ། ད་དེ་ཡང་ད་ལྟ་སྐད་འབོད་རྒྱག་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་སྐད་འབོད་རྒྱག་མཁན་གྱི་མི་མང་དང་བུ་མོ་གི་འགལ་ཟླ་གཙོ་བོ་དེ་ཨ་ནི་དེ་ཉེན་རྟོག་པ་དེ་གཅིག་པོ་མེད་པ་བཟོ་ཡ་དེར་གལ་མ་རེད་ལབ་ད། ད་ཁོང་ཚོ་གི་འགལ་ཟླ་གཙོ་བོ་དེ་ག་རེ་ཟེར་ན། ཆོས་ལུགས་དང་སྲིད་གཉིས་དེ་རྦད་དེ་ཁ་ཁ་བཟོ་ཡ་ད་ཁོ་ཚོ་དམིགས་ཡུལ་གཙོ་བོ་རེད་ལབ། ད་དོ་ཤོག་ན་ཨ་ནི་ད་ད་ལྟ་ཕེ་ད་ལྟ་ཨི་རན་ནང་ལ་སྤྱིར་བཏང་དམངས་གཙོ་གི་གཞུང་ཡར་དེ་ཡིན་ན་སྒང་ལ་ད་ལྟ་ཆོས་ལུགས་འགོ་ཁྲིད་དེ་ཤུགས་ཆེ་བོ་ཞིག་ཁོ་ཚོ་དཔེ་ཟིན་བཀག་གི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་དེའི་ཆོས་ལུགས་འགོ་གཙོ་དེ་ཚོ་ངོས་ནས་རྦད་དེ་ད་ལྟ་བ་མཁྲེགས་པོ་ཞེ་པོ་ཡོད་བ། ཨ་ནི་གང་ལྟར་ད་བུ་མོ་དང་ཚོ་ག་ལ་ཤུགས་ཆེ་བོ་ཞིག་ཁོ་ཚོ་རྦད་དེ་བཀག་ཉར་དེ་རེད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རྦད་དེ་གང་ལྟར་ཕ་ད། རྦད་དེ་ལོགས་ཀ་བཟོས་ཁོ་ཚོ་དམིགས་ཡུལ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ད་གལ་སྲིད་དེ་ད་རུང་ལོགས་ཀ་བཟོས་མ་ད་རུང་མུ་མཐུད་འགྲོ་ཡ་ན་ཨ་ནི་དེ་ཞེ་དྲག་ཞེ་དྲག་ཅིག་གང་ལྟར་འགྱུར་བ་ཞིག་བཏང་ཐུབ་ཡོད་མ་རེད་དོ། གང་ལྟར་ད་ལྟའི་ཆར་དེ་འདྲའི་སྐད་ཆ་བཤད་མཁན་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་མདང་དགོང་དུ་ད་ལྟ་ཨི་རན་གྱི་ནང་ལ་ཡང་འགྱུར་བ་ཡིན་ན་ཡང་མ་དེ་འདྲ་གི་ད་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་ད་རུང་དེ་གི་གནས་ཚུལ་དེ་ཕར་ག་ཚོད་ཅིག་འགྲོ་གི་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་མ་གཏོགས་ད་ད་ལྟ་དམིགས་བསལ་གསལ་བོ་ཞིག་གལ་མི་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཏིག་རིང་ཡང་དྲ་བརྙན་ཞིག་རུ་བ། དེ་བྱས་ན་ཡང་ང་ཚོ་སང་ཉིན་ནང་ཚོ་ད་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གལ་ཆེ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་དེ་ར་བཟོ་ཡ་གི་ཐབས་ཤེས་ཅིག་བྱེད་དང་ཚང་མ་ཞིག་རོགས་བྱེད་ཡིན། ལགས་སོ་ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།